དེ་ཚེ་མཐོ་རིས་ལམ་ལ་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བྱེད་པའི་བྱང་ཆུབ་སེམས་ལ་ཕྱག་འཚལ་ལོ། ཞེས་གསུངས་པ་ལྟར་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་མཁན་དེ། ད་ལྟ་བྱང་ཆུབ་ཀྱི་སེམས་ཞེས་བྱ་བ་དེ་ནི་སྐྱེས་བུ་གསུམ་པའི་འོ་ནི་སྣང་བ་གང་ཟག་བློ་རབ་འབྲིང་ཐ་གསུམ་ཐམས་ཅད་ཀྱི་དོན་སྒྲུབ་པ་ལ་བ་དང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་པའི་མཆོག་ཏུ་གྱུར་པ་དང་། དེ་ཡང་ངན་འགྲོའི་ལམ་ནི་ཟློག་བྱེད་ཕྱིར། མཐོ་རིས་ལམ་ནི་རབ་སྟོན་ལ་ཟེར། འོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེས་སུ་གྱུར་ན། དེ་ནི་གནས་སྐབས་མངོན་མཐོ་ཡིན་ནའང་དེ་ནི། གནས་སྐབས་མངོན་མཐོའི་རྟེན་བཟང་ཡིན་ན་མངོན་མཐོའི་རྟེན་བཟང་ཞིག་ཏུ་གྲུབ་ནའང་འདིའི་སྟེང་ནས་གྲུབ་ནུས་པ་འདྲ་བོ། འོ་ད། རེད་དམ། ངན་འགྲོའི་ལམ་ནི་ཟློག་བྱེད་ཕྱིར། མཐོ་རིས་ལམ་ནི་རབ་སྟོན་ལ་ཟེར་དེ་ནི་གནས་སྐབས་ངན་སོང་གི་འཇིགས་པ་ལས་ཐར་ནས། དེ་འདྲ་མཐོ་རིས་ཀྱི་དེ་ནས་ལྷ་དང་མིའི་རྟེན་བཟང་ཞིག་ཐོབ་པར་འདོད་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལས་ལྷག་པ་ཅིག་མེད་པ་དང་། དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་བརྟེན་ན་དེ་ནི་དོན་དུ་གཉེར་བྱ་དེ་དེ་ནི་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་རེད་དེ། དོན་དུ་གཉེར་བ་རེད་དེ། ཡིན་ན་ཡང་ཁོའི་ཞོར་ལ་དེ་ནི་ནས་ཀྱི་ཞོར་ལ་སོག་མ་ཡོང་བ་ནང་བཞིན་རེད་ན། དཔེར་ན་ང་རང་ཚོས་སྟོན་ཐོག་རེ་ཞིག་བཏབ་པ་ཡིན་ན་སོག་མ་ལ་དོན་དག་ཏུ་སྟོན་ཐོག་བཏབ་པ་མ་རེད་དེ། ནས་ཡོང་བ་དོན་དག་སྟོན་ཐོག་བཏབ་པ་རེད་དེ། ཡིན་ན་ཡང་ནས་ཀྱི་ཞོར་ལ་སོག་མ་ཞོར་ལ་ཡོང་བ་འདྲ་བོ། མེ་བཏང་ན་སོལ་བ་ཞོར་ལ་ཡོང་བ་འདྲ་བོ། དེ་འདྲ་ནང་བཞིན་བྱས་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ནི་གཞན་དོན་དུ་བྱང་ཆུབ་དོན་གཉེར་གྱི་བསམ་པ་སྐྱེས་ནས་སེམས་ཅན་ཐམས་ཅད་ཀྱི་དོན་རྫོགས་པར་བྱང་ཆུབ་བསམ་པ་སྐྱེས་ན་གནས་སྐབས་མངོན་མཐོའི་རྟེན་བཟང་དུ་ཡོད་པས་ཆེད་དུ་འབད་མ་དགོས་པར། ད་ཆེད་དུ་འབད་མ་དགོས་ཟེར་ཡང་ཁ་ཤས་ཀྱིས་མང་། ཡང་གཞན་མ་ཚོ་མང་ཁ་ཤས་མ་གོ་ཡོང་མདོག་ཁ་པོ་རེད། ད་ཆེད་མངགས་དཀའ་ལས་རྒྱག་ར་གོ། རྒྱག་མ་དགོས། རང་ཤུགས་ཀྱིས་དེ་ནས་མངོན་མཐོ་དེ་ཚོའི་རང་ཤུགས་ཀྱིས་འབྱུང་བ་འདྲ། ངན་འགྲོ་ལས་ཐར་བ་དང་མཐོ་རིས་དེ་ནས་མངོན་མཐོ་ལྷ་མིའི་རྟེན་བཟང་དེ་ཚོའི་རང་ཤུགས་ཀྱིས་འབྱུང་བ་འདྲ། འོ་དེ་ཡང་ད་གནས་སྐབས་མངོན་མཐོའི་བདེ་བ་ཞིག་འདོད་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་བརྟེན་ནས་སྒྲུབ་པ་ལས་ལྷག་པ་རེད། བྱང་ཆུབ་ཀྱི་སེམས་ལ་མ་བརྟེན་པར། དཔེར་ན་སྤྱིར་བཏང་དེ་ནི་ཐེག་པ་འོག་མ་དང་ཐེག་དམན་གྱི་དེ་ནི་སྐྱབས་འགྲོ་ཙམ་བྱས། དེ་ནི་ལས་འབྲས་ཀྱི་བླང་དོར་ཙམ་བྱས། བསམ་པ་རང་དོན་གྱི་བསམ་པ་དེ་ནི་བྱང་ཆུབ་སེམས་ཀྱིས་མ་ཟིན་པ་ཞིག་ནི་ཐེག་པ་དམན་པའི་སེམས་བསྐྱེད་ཅིག་བྱས་ནས། འདི་ནི་བྱས་ནས་འགྲིག་གི་རེད། ད་ག་ནང་བཞིན་སྐྱེས་བུ་ཆུང་ངུ་རྐྱང་པ་ཞིག་བྱས་ནས་གནས་སྐབས་ངན་སོང་གི་སྡུག་བསྔལ་དེ་ལ་འཇིགས་པ་ཞིག་ནི་དེ་ཙམ་གྱི་སྐྱབས་འགྲོ་བྱས་ནས་དེ་ནི་དེ་ཙམ་གྱི་དེ་ནི། དེ་ནས་ང་འཇིགས་པ་ལས་ཐར་ཙམ་བྱས་ནས་མངོན་མཐོའི་རྟེན་བཟང་ཞིག་ཐོབ་པ་ཞིག་ད་ཡོང་གི་རེད་དེ། མངོན་མཐོའི་རྟེན་བཟང་ཞིག་ཐོབ་པ་ཡོང་གི་རེད་དེ། དུས་བྱས་ནས་ཐེག་པ་དམན་པ་དང་སྐྱེས་བུ་ཆུང་ངུའི་བསམ་པ་ཞིག་བྱས་ནས་མངོན་མཐོ་སྒྲུབ་པ་དེ་དང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་མངོན་མཐོའི་ལྷ་མིའི་དཔལ་འབྱོར་སྒྲུབ་པ་གཉིས་པོ་དེ་སྒྲུབ་པ་འདྲ་ནའང་སྒྲུབ་ལུགས་མི་འདྲ་བ་ཞིག་རེད། གང་ཡིན་ན་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་འགྲུབ་ཡོང་བ་དེ་མངོན་མཐོ་ཡིན་ནའང་མངོན་མཐོ་ཕུན་སུམ་ཚོགས་པ་བསམ་གྱིས་མི་ཁྱབ་པ་འདི་ནས་དེ་ནས་མངོན་མཐོ་ཁྱད་པར་ཅན། ཐེག་པ་ཆེན་པོའི་ལམ་གྱི་རྟེན་བྱེད་ནུས་པའི་དེ་ནས་མངོན་མཐོ་ཁྱད་པར་ཅན་ཞིག་འགྲུབ་ཡོང་གི་རེད་མ་གཏོགས་ཅིག་གིས་མངོན་མཐོ་ཕལ་པ་ཞིག་འགྲུབ་གི་མ་རེད། དེ་ནས་ཡིན་ར་མངོན་མཐོ་འགྲུབ་ནས་འགྲུབ་ལུགས་མི་འདྲ་བ་ཞིག་རེད། འོ་དེ་ནས་ཡིན་ཙང་དེ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་སོང་གྱུར་ན་དེ་ནས་བདེ་བར་འགྲོ་བ་ལ་སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་གསུངས་པ་ནང་བཞིན་པས་འཁོར་ལོས་སྒྱུར་བའི་རྒྱལ་པོ་ཁང་བཟང་ནས་ཁང་བཟང་དུ་ཕྱིན་པ་ནང་བཞིན་དེ་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བདེ་འགྲོ་འབའ་ཞིག་གཅིག་ནས་གཅིག་ཏུ་བརྒྱུད་དེ་འགྲོ་བ་མ་གཏོགས་ཅིག་གིས་ངན་སོང་གི་སྐྱེ་བ་དེ་ཚོ་པས་བླངས་མ་བ་འདྲ། རྒྱལ་པོ་ཕོ་བྲང་ནས་ཕོ་བྲང་ལ་ཕར་ཕེབས་པ་ནང་བཞིན་བྱས་ནས་འོ་ད་མངོན་མཐོ་ནས་མངོན་མཐོ་ལ་ཕར་བརྒྱུད་པ་མ་གཏོགས་ཅིག་གིས་འོ་དེ་ནས་ངན་སོང་གི་སྐྱེ་བ་བརྒྱུད་མ་བ་འདྲ། འོ་དེ་ནས་ཡོང་འགྲོ་བྱས་ན་ངན་འགྲོའི་ལམ་ནི་ཟློག་བྱེད་ཕྱིར། མཐོ་རིས་ལམ་ནི་རབ་སྟོན་པ་ཟེར། རྒ་ཤི་མེད་པར་འདྲེན་བྱེད་པ་ཟེར་ཏེ་རྒ་ཤི་མེད་པ་ཟེར་ཡ་དེ་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བསྟན་ཡོང་བ་རེད། རྒ་ཤི་མེད་པ་ཟེར་ཏེ་དེ་ནི་རྒ་ཤི་སྡུག་བསྔལ་ཐམས་ཅད་ཟད་པར་བྱེད་པ་དེ་ཐར་པ་ལ་མ་གཏོགས་ཡོད་མ་རེད་ད། རེད་ད། ཐར་པའི་གོ་འཕང་ཐོབ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་སོང་ན་དེ་ནི་ལས་ཉོན་གྱིས་བསྡུས་པའི་རྒ་ཤི། ལས་ཉོན་གྱིས་བསྡུས་པའི་རྒ་ཤི་པའི་དེ་ནི་རྟེན་འབྲེལ་དེ་རྒྱུན་ཆད་ཡིན་ར། རྟེན་འབྲེལ་པའི་སྲིད་པ་འཁོར་བས་བསྡུས་པའི་ཀུན་འབྱུང་དེ་ནི་སྲིད་པ་འཁོར་བས་བསྡུས་པའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12་པོ་ཐམས་ཅད་པའི་བ་དང་། དེ་ནི་རིམ་པས་ལྡོག་ནས་བྱས་པ་གང་དེ་ནི་རྩ་བ་མ་རིག་པ་ལྡོག་སོང་བ་དང་དེ་ལས་དེ་ནི་ཐར་པའི་དེ་ནི་གྲུབ་པའི་གྲུབ་འབྲས་ཀྱི་རྟེན་འབྲེལ་དེ་ནི་རྒ་ཤི་ལ་སོགས་པ་ཚོ་རང་ཤུགས་ལྡོག་འགྲོ་བ་ཡིན་ཙང་། འཕངས་འབྲས་དང་གྲུབ་འབྲས་ཀྱི་རྟེན་འབྲེལ་ཚོ་རང་ཤུགས་ལྡོག་འགྲོ་བ་ཡིན་ཙང་རྒ་ཤི་མེད་པར་འདྲེན་བྱེད་པ་ཟེར་ཏེ། འོ་ད་ཐར་པའི་གོ་འཕང་ཞིག་གྲུབ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་བརྟེན་ནས་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲུབ་ཡོང་བ་འདྲ། གདུལ་བྱ་རང་རང་ལ་བརྟེན་ནས་འདུག་ཟེར་རེད། གཞན་ལ་བརྟེན་ནས་དེ་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་དེ་ནི། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་གིས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མ་ལུས། བྱང་ཆུབ་སེམས་རྒྱལ་སྲས་རྣམས་ཀྱི་རྒྱུ་གསུངས་པ་ནང་བཞིན། འོ་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེའི་མཐུ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་དེ་བྱུང་། སངས་རྒྱས་ལ་བརྟེན་ནས་ཉན་རང་བྱུང་། འོ་ད་ཉན་རང་ཐུབ་དབང་ལས་འཁྲུངས། ཐུབ་དབང་བྱང་སེམས་ལས་འཁྲུངས། བྱང་སེམས་འདི་ནས་ཆོས་གསུམ་ལས་འཁྲུངས་ཟེར་དུས་ཚོད་འདུག་ཟེར་ན་དེ་ཡོད་པ་ན་རྩ་བ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ད་སངས་རྒྱས་ཀྱི་གོ་འཕང་དེ་ཡོང་གི་རེད། དེ་མེད་ན་སངས་རྒྱས་གོ་འཕང་ཡོང་དུ་ཡོད་མ་རེད། སངས་རྒྱས་ལ་བརྟེན་ནས་དེ་ནི་དེའི་རྗེས་སུ་ཞུགས་པ་ཉན་ཐོས་དེ་ནི་སངས་རྒྱས་ཀྱི་གསུང་ལས་སྐྱེས་པའི་ཉན་ཐོས་སོགས་ཚུལ་བྱུང་ནས། ངས་འོ་དེ་ཚོ་བྱུང་ན་ཡིན་ཙང་། འདི་ནི་འགྲོ་བའི་བདེ་སྐྱིད་མ་ལུས་པའི་ཞིང་སར་འགྱུར་བ་ཟེར་ནས་ལམ་རིམ་གྱི་བྱང་ཆུབ་སེམས་སྦྱོང་ཕན་ཡོན་ནང་ལས། ད་ལྟ་འགྲོ་བའི་བདེ་སྐྱིད་མ་ལུས་པའི་ཞིང་སར་འགྱུར་བ་ཟེར་དུས་འདི་ནི་འཇིག་རྟེན་གྱི་ཁམས་ན་ཕན་བདེ་ཡོངས་རྫོགས་ ཚོགས་ཐམས་ཅད་རྩ་བ་བྱང་ཆུབ་སེམས་ལ་རག་ལས་ཡོད་རེད། འཇིག་རྟེན་གྱི་ཁམས་ཀྱི་ཕན་བདེ་རབ་འབྱམས་ཐམས་ཅད་སངས་རྒྱས་བསྟན། ཕན་བདེའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་ཟེར་གྱི་འདུག་དུས་རྒྱུན། ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་ཟེར་ཏེ་སངས་རྒྱས་ཀྱི་བསྟན་པ་དེ་འཇིག་རྟེན་གྱི་ཁམས་ཀྱི་ཕན་བདེ་ཐམས་ཅད་འབྱུང་གནས་ཡིན་པ་དེ་ང་ཚོའི་རང་ག་བ་ལ་ཡོངས་གྲགས་རེད་བ། དེ་སངས་རྒྱས་ཀྱི་བསྟན་པ་དེའང་སངས་རྒྱས་ཀྱིས་ཆོས་གསུངས་པ་ལ་བརྟེན་ནས་ལུང་རྟོགས་ཀྱི་ཆོས་འཁོར་ཡོང་བ་རེད་མ་གཏོགས་ཅིག་སངས་རྒྱས་ཀྱིས་ཆོས་མ་གསུངས་ན་སངས་རྒྱས་བསྟན་པ་ཡོང་བ་མ་རེད། སངས་རྒྱས་ཀྱིས་ཆོས་གསུངས་ནས་གདུལ་བྱ་ལ་ཕར་ཆོས་ཀྱི་འཁོར་ལོ་བསྐོར་ནས་ལུང་དང་རྟོགས་པའི་ཆོས་ཀྱི་འཁོར་ལོ་བསྐོར་ནས། དེ་ལ་ཡང་ཡང་དེ་ཡང་དེ་ནས་སངས་རྒྱས་ཀྱི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་དེ་རྒྱུ་བྱང་ཆུབ་སེམས་ལ་རག་ལས་པ་ཡིན་ཙང་བྱང་ཆུབ་སེམས་དཔའ་ལ་བརྟེན་ནས་སངས་རྒྱས་འབྱུང་བ་དེ་འདུག་སེ་རེད། བྱས་ཙང་ཟླ་བ་ཚེས་པ་ལ་ཕྱག་འཚལ་ཉ་བ་ལ་མ་ཡིན་ནོ་གསུངས་དགོས་ཡ་དེ་ཚོ་འདུག་སེ་རེད། དེ་ནས་ཡིན་ཙང་དེ་ནས་བྱང་ཆུབ་སེམས་དེ་ནི་དེ་ནས་རང་ཉིད་པའི་ཉམས་སུ་ལེན་པ་པོ་གང་ཟག་རང་ཉིད་དེ་གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེགས་ཀྱི་དཔལ་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་དང་སྨོས་མ་དགོས་པ། སེམས་ཅན་གཞན་ཐམས་ཅད་དེ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེགས་ཀྱི་དོན་སྒྲུབ་པ་དེ་ཡང་དོན་རྒྱ་ཆེན་པོ་སྒྲུབ་པ་དེ་ཡང་བྱང་ཆུབ་སེམས་ལ་བརྟེན་ནས་འབྱུང་བ་ཡིན་ཙང་ངན་འགྲོའི་ལམ་ནི་བཟློག་བྱའི་ཕྱིར། མཐོ་རིས་ལམ་ནི་རབ་བསྟན་པ། རྒ་ཤི་མེད་པར་འདྲེན་བགྱིད་པ་ཟེར་སེམས་ཅན་ཐམས་ཅད་དེ་གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེགས་ས་ལ་འདྲེན་པར་བྱེད་པའི་དེ་ཐབས་བསྟན་པ་པོ་སངས་རྒྱས་ཀྱི་གོ་འཕང་དེ་ཡང་བྱང་ཆུབ་སེམས་ལ་འབྱུང་བ་ཡིན་ཙང་དེ་ནི་བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ནས་འོ་འདུག་ཟེར་ནས། སོང་། དེ་འདྲ་དེ་ལྟ་བུའི་བྱང་ཆུབ་སེམས་རིན་པོ་ཆེ་དེ་ལ་ཕར་ང་རང་ཚོས་དེ་ནས་ཁ་སང་ཞུས་པ་ནང་བཞིན་ཐེག་པ་ཆེན་པོའི་ཆོས་དང་མཇལ་བ་ད་རེས་ཙམ་རེད། མི་ལུས་ཐོབ་པ་ད་ཚོད་བྱུང་ཡོད་རེད། ཐེག་པ་ཆེན་པོའི་ཆོས་དང་མཇལ་བ་ད་རེས་ཙམ་རེད། དེ་སྔ་དེ་ནས་དགེ་བཤེས་སྤྱན་སྔ་སྐུ་མདུན་ལ་དེ་ནས་དགོན་པ་ཡོན་ཏན་པ་ཟེར་བ་དེ་ཡོད་པ་དེ་ཚེ་ཕྲན་བུ་སྤྱན་སྔ་བ་བཀའ་ཆོས་གནང་བ་ག་ལ་དགེ་བཤེས་སྤྱན་སྔ་བ་ལུང་ཤུར་ལ་བཞུགས། དེ་ནས་བོད་དབུས་ཀྱི་པའི་ལུང་ཤུར་ཟེར་ལུང་པ་ཡང་དབུས་སྟོད་ཀྱི་མཐོ་ས་ཅིག་རེད་བ། དེ་བཞུགས་པ་ག་ལ་དེ་ས་ཆ་དེ་ཧ་ཅང་གྲང་མོ་ཡོད་རེད། དེ་བཀའ་ཆོས་གསུངས་ཞོར་ལ་དགོན་པ་ཡོན་ཏན་པ་ཟེར་བ་དེ་ཆོས་ཞུ་བ་རྣམ་པར་གྲགས་ཡོད། ཁོ་པའི་ཐད་ནས་གྲང་བ་ནང་ནས་ཞེ་དྲག་ན་གི་ཡོད་རེད། དེ་ནང་ཡིན་ཙང་ཁོ་རང་གི་ཆོས་གྲོགས་གྲོགས་པོ་འདི་ནི་ཅིག་ལ་དེ་ནི་བཀའ་འདྲི་ཞུས་ནས་དེ་ནི་ང་དེ་རིང་པའི་གྲང་བ་ས་ཆ་དེ་གྲང་བ་ཡིན་ཙང་ཞེ་དྲག་འཁྱག་ནས་ན་གི་འདུག་དེ་དགོངས་པ་ཞུས་ནས་འགྲོ་ག་མེད་འགྲོ། བཀའ་ཆོས་བཞག་ནས་འགྲོ་ག་མེད་འགྲོ་ཟེར་ལབ་པ་གང་ལ་དེ་ནི་ཇོ་བོ་གཞོན་ནུ་འབར་ལ་ཇོ་བོ་གཞོན་ནུ་འབར་ཟེར་བ་དེ་ཁོ་རང་གི་ཆོས་གྲོགས་གྲོགས་པོ་དེ་རེད། ཇོ་བོ་གཞོན་ནུ་འབར་ལ་དུས་བྲལ་བ་ན་ཇོ་བོ་གཞོན་ནུ་འབར་གྱིས་འདི་ཁོང་ལ་བསླབ་བྱ་འདི་བཏང་རེད། དེ་ནི་རྣམ་པར་རྒྱལ་བ་རྣམ་པར་རྒྱལ་བ་དེ་ནི་གནས་མལ་བདེ་བ་རྣམ་པར་རྒྱལ་བ་ཁང་བཟང་ལ་བསྡད་པ་ཡང་གྲང་བ་ཞེས་བྱ་བ་ཡིན་ཏེ། ཐེག་པ་ཆེན་པོའི་ཆོས་དང་མཇལ་བ་ད་རེས་ཙམ་ཡིན་པས་གཙུག་ཕུད་འདོད་ཟེར་ནས། ས་ཆ་སྐྱིད་པོ་དང་དྲོ་པོ་དང་ཡག་པོ་དེ་འདྲའི་ཕུན་སུམ་ཚོགས་པ་དེ་ལྷ་དབང་པོ་བརྒྱ་བྱིན་གྱི་ཕོ་བྲང་རྣམ་པར་རྒྱལ་བ་ཁང་བཟང་ལ་བསྡད་པ་ཡང་གྲང་མེད་བྱས་ཡོད་རེད་ཟེར། རེད་དེ་ཐེག་པ་ཆེན་པོའི་ཆོས་དང་མཇལ་བ་ད་རེས་ཙམ་ཡིན་པས་གཙུག་ཕུད་འདོད་སྡུག་རུས་རྒྱོབ་ཟེར་ནས་བསླབ་བྱ་བཏང་རེད། འོ་དེ་འདྲ་བྱས་པ་རང་རང་ཚོས་དེ་ནི། གང་ཟེར་གྱི་ཡིན་པས་དེ་ནི་བས། ཆོས་འདི་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་མ་སྐྱེས་ན་བྱང་ཆུབ་སེམས་ཞེས་བྱ་བའི་ཚིག་ཙམ་ཉན་པས་བྱང་ཆུབ་སེམས་ཀྱི་དམ་པའི་ཚིག་ཙམ་ཐོས་པ་ཡང་ཤིན་ཏུ་ནས་དཀོན་པ་དཀོན་ཞིག་རེད་ན་བྱ་བ་འདྲ་ཡིན་ཙང་། འདི་ལ་བས་དེ་ནི་ང་རང་ཚོས་དེ་ནི་སོ་སོ་ཆེ་ཆེ་ཆེ་ཆུང་ཆུང་ཆུང་གི་སོ་སོའི་བློ་ནུས་དང་བསྟུན་པའི་བག་ཆགས་ཆེ་དེ་ཆུང་དེ་རེ་བཞག་ཐུབ་ན། འདི་ལ་བག་ཆགས་ཆེན་པོ་ཞིག་བཞག་ན་ད་གའི་ཚོད་ཀྱི་ཁེ་བཟང་བྱུང་བ་རེད། ཆུང་ཆུང་ཞིག་བཞག་ན་ད་གའི་ཚོད་ཀྱི་ཁེ་བཟང་བྱུང་བ་རེད། ཆེ་ཚེང་ཆུང་ཚེང་ཆུང་ཚེང་ག་ས་ཆེ་ཚེང་ཆེ་ཚེང་ཆུང་ཚེང་ཆུང་ཚེང་ཟིན་པས་ཡང་གཉིས་པས། བག་ཆགས་ཆེན་པོ་ཞིག་བཞག་ན་ད་གའི་ཚོད་ཀྱི་ཁེ་བཟང་ཅིག་དང་ཐོབ་ཀྱི་ཡོད་རེད། བག་ཆགས་ཆུང་ཆུང་ཞིག་བཞག་ན་ད་གའི་ཚོད་ཀྱི་ཁེ་བཟང་ཐོབ་པ་ཡིན་ཙང་ཡང་སྙིང་ཁོ་ལ་འབྲེལ་བ་བྱས་པ་ནང་བཞིན་དེ་ལ་ཁེ་མ་གཏོགས་གྱོང་ཡོད་མ་རེད། དཔེར་ན་གསང་སྔགས་ཀྱི་གདམས་པ་འདྲ་བ་ཡིན་ན་ཁེ་གྱོང་གཉིས་ཀ་ཆེ་རེད། གསང་སྔགས་ཀྱི་གདམས་པ་འདྲ་བ་ཡིན་ན་ཁེ་གྱོང་གཉིས་ཀ་ཁེ་བྱས་ནས་ཡང་ཆེན་པོ་བྱས་ནས་ཟུང་འཇུག་རྡོ་རྗེ་འཆང་གོ་འཕང་ལ་སྐྱེས་ནས་ཚེ་གཅིག་ལུས་གཅིག་སྐྱེ་གི་རེད་དེ། གྱོང་བྱས་ན་སྔགས་ཀྱི་དམ་ཚིག་སྡོམ་པ་མ་བསྲུངས་ན་རྡོ་རྗེ་དམྱལ་བ་ལ་ཕྱིན་བྱས་ཡང་དེ་མ་འགྲུབ་པའི་ཉེན་ཁ་དེ་ཆེན་པོ་ཅིག་ཡོད་རེད། བྱང་ཆུབ་སེམས་བསྒོམས་ནས་དམྱལ་བ་ཕྱིན་པ་ཟེར་གྱི་དཔེ་སྲིད་ཡོད་མ་རེད། གསང་སྔགས་ཉམས་སུ་བླངས་ན་དམྱལ་བ་འགྲོ་ཡ་ཡོད་རེད། ཀྱེ་རྡོ་རྗེ་རྣལ་འབྱོར་པའི་རྒྱུན་ཞུགས་ཐོབ་པ་ཡོད་པ་ཇོ་བོ་རྗེའི་གསུང་རྒྱུན་ན་ཡོད་པ། ཁོ་ཚོས་ཞུས་པ་ནང་བཞིན། གཤིན་རྗེ་གཤེད་ཀྱི་རྣལ་འབྱོར་པ་དམ་ཚིག་གཙང་མ་ཅན་ཟེར་མཁན་དེ་པས་གཤིན་རྗེ་གཤེད་ཀྱི་ཞལ་གཟིགས་པ་རེད་དེ་ཤི་ནས་དམྱལ་བ་ལ་སྐྱེས་སོང་འགྲོ་བྱུང་ཡོད་རེད་ན། དེ་ནི་གསང་སྔགས་ལ་བརྟེན་ནས་དམྱལ་བ་འགྲོ་བ་ཡོད་རེད། ཉམས་སུ་ལེན་ལོང་མ་བྱུང་ན། བྱང་ཆུབ་སེམས་བསྒོམས་ན་ཁོ། ག་རེ་བྱས་ན་ཡང་ཁོ་ལ་ཁེ་ཅིག་མ་གཏོགས་དེ་ནི་གྱོང་ཡང་ཡོད་མ་རེད་དེ་ཉེན་ཁ་ཡོད་མ་རེད། ཁེ་ཆེ་ལ་ཉེན་ཆུང་ཡང་དམ་པ་དེ་བྱང་ཆུབ་སེམས་དེ་རེད། དེས་ན་བྱང་ཆུབ་སེམས་དེ་ལ་བག་ཆགས་བཞག་པ་རེད། དེ་ལྟ་བུའི་བྱང་ཆུབ་སེམས་ཀྱི་གདམས་པ་ཉམས་སུ་ལེན་པར་བྱེད་པ་ཁ་ལ་ཞུས་པ་ནང་བཞིན་བློ་སྦྱོང་གི་དེ་ནི། རྒྱུ་འབྲས་མན་ངག་བདུན་ལ་བརྟེན་ནས་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་བྱས་ན་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་བྱས་ནས་བློ་སྦྱོང་ཚུལ་དེ་སྦྱོང་ཚུལ་མི་འདྲ་བ་གཉིས་རེད། གཉིས་ཡོད་པ་ནང་བློ་སྦྱོང་དོན་བདུན་མ་ཞེས་པ་དེ། བྱང་ཆུབ་སེམས་སྦྱོང་ན་གདམས་པའི་སྙིང་པོ་འདྲ་བ་དང་ཡོད་ན་མེད་ན་པའི་སྙིང་པོ་ཞིག་རེད། འོ་ད་སྙིང་པོ་ཞིག་རེད། དེ་ཡིན་ད་དེ་ནི་བློ་སྦྱོང་དོན་བདུན་མའི་ཐོག་ནས་དེ་ཡིན་ད་དེ་དང་པོ་སྔོན་དུ་དེ་ནི་དམ་པ་ཆོས་ཁུངས་བཙུན་པ་བསྟེན་པ་ཡི་མཛད་པ་པོའི་ཆེ་བ་ཆོས་ཀྱི་ཆེ་བ་དུ་ཞུས་དང་ཡིན་པ། དེ་ནི་དམ་པ་ནི་ཉམས་སུ་ལེན་པའི་དུས་དེ་ལ་དང་པོ་སྔོན་འགྲོ་དང་དངོས་གཞི་རྗེས་གསུམ་ཡོད་པ་ནང་དང་པོ་སྔོན་འགྲོ་བདག་ལ་བསླབ་ཟེར་ཁ་སང་སྔོན་འགྲོ་དེ་ལ་བསྟན་ཡོད་ད། དང་པོ་སྔོན་འགྲོ་བདག་ལ་བསླབ་ཟེར་སྔོན་འགྲོ་དེ་ག་འདྲ་ཡིན་ཟེར་ན་སྔོན་འགྲོ་དེ་ལ་དེ་ནི། དལ་འབྱོར་དོན་ཆེན་རྙེད་དཀའ་འཆི་བ་མི་རྟག་པ་སྐྱབས་འགྲོ་ལས་འབྲས་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་པ་དང་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་བ་བཅས་དེ་འདྲ་དང་པོ་སྔོན་འགྲོ་དེ་རེད། དེ་ཡིན་ན་དེ་ནི་དང་པོ་འོ་དེ་ནི། འོ་དང་པོ་སྔོན་འགྲོ་འདི་ཆོས་དང་པོ་སྔོན་འགྲོ་བདག་ལ་བསླབ་བྱ་ལྟར་འདི་རེད། ད་ནི་ཁ་སང་བསམ་དུ་བ་སྐྱབས་འགྲོ་བསམ་དུ་བསྡད་ཡོད་རེད། དེ་ཡིན་ཙང་ཐོག་མར་སྐྱབས་འགྲོ་བསམ་དུ་བསྡད་ཡོད། སྐྱབས་འགྲོ་དེ་ཡང་ཁ་སང་ཞུས་པ་ནང་བཞིན་ ནི་དཀོན་མཆོག་གསུམ་གྱི་སྐྱབས་ཡུལ་ངོས་བཟུང་བ་ཙམ་མ་རེད། དེ་སྐྱབས་སུ་འོས་པའི་རྒྱུ་མཚན་བཤད་པ་རེད། སྐྱབས་སུ་འོས་པའི་རྒྱུ་མཚན་དེ་ལ་རང་འཇིགས་པ་ཐམས་ཅད་ལས་སྒྲོལ་བ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་པ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། རང་དང་མ་དག་ཐམས་ཅད་ཀྱི་དོན་མཛད་པ་ཟེར་དེ་དེ་སངས་རྒྱས་ཁོ་ན་ལ་མ་གཏོགས་ཡོད་མ་རེད། འདི་ཚོ་མེད་པར་ཁྱད་ཆོས་ཚོ་ད་ངས་ཞིབ་པར་ཞུས་ན་དེ་ཞུ་ད་ན། མང་པོ་ཅིག་རེད། ད་ཞུ་གི་ད་ན་འོ་ད་ཡིན་པ་འདྲ། འདི་ནི་རང་འཇིགས་པ་ཐམས་ཅད་ལས་སྒྲོལ་བ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། རང་དང་མ་དག་ཐམས་ཅད་དོན་མཛད་པ་ཟེར་གྱི་ཁྱད་ཆོས་བཞི་པོ་དེ་སངས་རྒྱས་ཁོ་ན་མ་གཏོགས་ཅིག་གི་འཇིག་རྟེན་པ་ལྷ་དབང་ཕྱུག་དང་ཁྱབ་འཇུག་དང་ཚངས་པ་དང་ལ་སོགས་པ་ཚོ་ལ་ཡོད་མ་རེད། དེ་མེད་པ་དེ་ཁྱད་པར་འཕགས་བསྟོད་དང་ལྷ་ལས་ཕུལ་བྱུང་གི་འདི་ནི་བསྟོད་པ་དང་དེའི་འགྲེལ་པ་ཟེར་ད་ང་ཚོ་འདི་འདི་བ་དཔེ་ཆ་ཡོང་གི་འདུག་ཁྱད་པར་འཕགས་བསྟོད་དང་ལྷ་ལས་ཕུལ་བྱུང་གི་བསྟོད་པ་དེ་ཚོ་ནང་ལ་བསྟན་ནས་འཇིག་རྟེན་པ་ལྷ་དབང་ཕྱུག་དང་ཁྱབ་འཇུག་ལ་སོགས་པ་དེ་ཚོའི་ཉོན་མོངས་དུག་གསུམ་ཤས་ཆེ་བ་དང་དེ་ཆགས་སྡང་རྨོངས་གསུམ་ཤས་ཆེ་བ་དང་དེ་ལ་བརྟེན་ནས་པའི་དགྲ་འདུལ་གཉེན་སྐྱོང་དང་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་སོགས་དེ་འདྲའི་པའི་ཆགས་སྡང་གི་པའི་བློ་མང་བ་དང་ཉོན་མོངས་ས་བོན་སྤོང་རྒྱུ་ཕར་ཞོག་ཉོན་མོངས་མངོན་གྱུར་བ་ཙམ་ལ་ཁ་མ་འབྲལ་བ་ཡོད་པའི་རྒྱུ་མཚན་དང་། བདག་ཅག་གི་སྟོན་པ་བཅོམ་ལྡན་འདས་དེ་ནི་ཚད་མེད་ཞི་བའི་ལམ་ནས་པའི་སེམས་ཅན་ཐམས་ཅད་ལ་པའི་བུ་གཅིག་པ་དང་བརྩེ་བ་དང་། འོ་ད་དེ་འདྲ་ཡིན་པས་ཁྱད་པར་དུ་འཕགས་པ་འཕགས་བསྟོད་མང་པོ་ཅིག་ཁྱད་པར་འཕགས་བསྟོད་དང་ལྷ་ལས་ཕུལ་བྱུང་བསྟོད་པ་དང་དེ་ཚོའི་འགྲེལ་པ་ན་ཡོད་རེད། ད་དེ་ཚོ་ཞུ་གི་བསྡད་ན་འགོར་འགྲོ་གི་རེད། དེ་བ་གཟིགས་ན་མཁྱེན་གྱི་རེད།